གཟིགས་མོ་ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ང་ཚོ་ཟུར་ཁ་ནས་ཚུར་སླེབས་ཚར་ཡིན་ར། ཨ་ནི་གཏམ་བཟང་ཞིག་ལ་ཚང་མ་ན་ཚ་མི་འདུག་ད་ལྟ་བརྟག་དཔྱད་དང་པོ་དེ་ལ་ངེད་ཀྱིས་བརྙན་ཐུང་བཟོས་ཡོད་ར། བརྟག་དཔྱད་གཉིས་པ་དེ་ལ་བཟོ་ཡ་རག་མ་སོང་། ཡིན་ནའི་ཚང་མ་བདེ་པོ་བདེ་རྐྱང་རེད་ཤག་ཚུར་སླེབས་བྱས་ད་ཕྱི་ལོགས་ནས་དམིགས་བསལ་འགྲོ་ཡ་མེད་ར། ནང་ལོགས་ལ་ད་ངེད་ཀྱི་བརྙན་ཐུང་འདི་རྩེད་མོ་ཅིག་རྩེས་བྱས་ཨ་ནི་འོ་འདི་སྒང་ལ་བཟོ་དགོས་བསམ་སོང་། ད་ལྟ་ད་རིང་གི་བརྙན་ཐུང་འདི་ནང་ལ་སྐུ་མགྲོན་གཉིས་ཡོད་རེད། སྐུ་མགྲོན་གཉིས་འདི་སུ་རེད་ལབ་པ་ཡིན་ན། གཅིག་གཉིས་གསུམ། ཨ་ནི་ད་རིང་གི་སྐུ་མགྲོན་གཙོ་བོ་འདི་མོ་རང་མིང་ལ་ཡ་བསྟན་འཛིན་གཡུ་སྒྲོན་དང་ཨ་ནི་མོ་རང་མིང་ལ་ཡ་བསྟན་འཛིན་ཡིད་དགའ་རེད། ཁོ་རང་གཉིས་འདྲ་ཆ་བཞག་ན་མོ་རྒྱ་གར་ལ་སླེབས་བྱས་ལོ་བཞི་ལོ་རིམ་བཞི་པ་ནང་ལ་ད་ལྟ་སློབ་སྦྱོང་བྱས་དང་བྱེད་བཞིན་པའི་སྒང་ལ་རེད་ར། ཨ་ནི་བསྟན་འཛིན་ཡིད་དགའ་ལགས་མོ་རང་ཨ་ནི་ད་ལྟ་ལོ་གཉིས་བྱས་ལོ་རིམ་གསུམ་པ་ནང་ལ་ད་ལྟ་འགྲོ་བཞིན་པའི་སྒང་ལ་རེད། ད་དུས་ཚོད་མང་པོ་མ་ཟ་བ་བྱས་ཨ་ནི་ད་རིང་གི་ད་རྩེད་མོ་འདི་Who Knows Me Better ལབ་འདི་རྩེ་ར། ཁོ་རང་གཉིས་ལ་ག་ཞིག་ང་བཟོས་ཡིན་ལབ་ན་ར། ཨ་ནི་ཟློས་གར་ནང་ལ་ད་ངེད་ཀྱི་ད་ཉེ་ཤོས་འདྲ་ཁོ་རང་གཉིས་འདྲ་ཆགས་བསྡད་ཡོད་རེད་ཨ། འོ་འདི་བྱས་ནས་ངེད་ཀྱིས་ཨ་ནི་ཁོ་རང་གཉིས་ལ་བཟོས་ཐུབ་ན་ཡག་པོ་ཡོད་བསམ་སོང་། ཁོ་རང་གཉིས་ལ་ནམ་ཞག་རྒྱུན་དུ་ངེད་ཀྱིས་ད་སྐད་ཆ་འདྲ་བཤད་དགོས་ཡིན་འགྲོ་ཡིན་ན་དུས་ཚོད་མང་ཆེ་ཁོང་ཚོ་གཉིས་ལ་བཏང་བྱས་སྐད་ཆ་ད་མང་ཆེ་འདྲ་ཅིག་ཧ་གོ་གི་རེད། འོ་བྱས་ནས་ཁོ་རང་གཉིས་ལ་བཟོས་ཀྱི་ཡོད། ལགས་སོ། རྣམ་པ་ཚོ་ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཐུགས་སྤྲོ་བོ་ངང་ནས་གཟིགས་རོགས་གནང་། ད་ལྟ་རྩེད་མོ་གི་འགྲོ་སྟངས་འདི་ག་འདྲ་འདྲ་ཞིག་རེད་ལབ་པ་ཡིན་ན་ར། ད་ལྟ་ངེད་ཀྱིས་དྲི་བ་བསྐུར་གྱི་རེད། ཨ་ནི་ཁོ་རང་གཉིས་ནང་ལོགས་ལ་ཡ་གལ་སྲིད་གཅིག་གིས་ནོར་གཅིག་གིས་འགྲིག་བྱས་ཡོད་ན་ཨ་ནི་ཁོ་རང་གཉིས་ཕར་ཚུར་ད་ཉེས་པ་བཏང་ཡ་འདི་ག་རེ་ན་ད་ང་ཚོ་ཁ་དམར་པོ་བྱས་མིག་ནག་པོ་བྱས་ཨ་ནི་འདི་པའུ་ཌར་བྱུག་ཡ་རེད་ར་གདོང་པ་ལ། གལ་སྲིད་ཁོ་རང་གཉིས་ཀས་འགྲིག་པ་ཡིན་ན་ཁོ་རང་གཉིས་ཀྱིས་ང་ལ་ཉེས་པ་བཏང་ཡ་རེད། གདོང་པ་ལ་རི་མོ་བྲིས་ར། གལ་སྲིད་ཁོ་རང་གཉིས་ཀས་ནོར་བ་ཡིན་ན་ངེད་ཀྱིས་ཁོ་རང་གཉིས་ལ་ཡ་གདོང་པ་ནག་པོ་ནག་པོ་བཟོ་ཡ་རེད། ཨ་ནི་ད་རྩེད་མོ་འདི་འགོ་བཙུགས་ཡ་ཡིན། འགོ་བཙུགས་ར། ཝའི་དྲི་བ་ལྟ་ཡ་མ་ལྟ་གི་ཅང་མ་ལྟ་ཡ་མ་ལྟ་གི། ཏིས་ཀི་དབུགས་རིང་པོ་ཞིག་བཏང་། དབུགས་རིང་པོ་ཞིག་བཏང་། ཧ་བ་ལ་ནོར་ན། ཨ་མ་ཅའི་ཅིག་འཐུང་ལ། དྲི་བ་དང་པོ་དེ། ཡུ་ཊུབ་ནང་ལོགས་ནས་ཨ་ནི་བརྙན་ཐུང་དང་ཤོས་དེ་དང་ད་ལྟ་གསར་ཤོས་དེ་ག་རེ་སྒང་ལ་རེད། Tick tick, one, two, three, four. ང་ཚར་སོང་། ཚར་སོང་། ད་ཚར་སོང་། ཡིན་ག་ལ། ང་ལ། ཨ་ཅག་དང་ཤོས་དེ་ཡ་ཨན་བོག་སིང་ག་ཅིག་དེ་རེད། ཨ་ནི། ཨ་ནི་ལཱསི་ཊི་ཡ་RT-PCR་ཅེག་བྱེད་དགོས་དེ་རེད། ཡེས། ཨེ་ཀ། མ་ཀ་ཅི་ཟེར་དེ་ཅི་ཟེར། བྱེད་རྒྱུ་དེ་ལས་དང་བྱེད་མ་རེད་ན་ཁྱོད་ལ། ཁྱོད་ལ་ཟ་ང་ཡོད་ལཱསི་ཊི་ཧའོ་ཀི་ཀོ་བིཌ་ག་ཅིག་དེ་ར། བིར་ག་ཅིག་He's got the beer. ཅུས་བྱས་ར་ཅུས་བྱས་ར། ཨ་འདི་ཆོ་མི་འདུག་ནི། ཨོ་ཡ་མ་ར་ཅི་ཅུས་བྱས་ར། ཡང་ཚོ་རྒན་དེ་ལ་སར་ཅུས་བྱས་ར་ལན། དེ་མི་འདུག་མི་འདུག་ཅུས་བྱས་ར་ཡིན་ན། ཡོན་ཅང་པོ་དེ་ཡོད་ཆ་ཡོད་མ་རེད། ཡིན་མ་ལ་ཡོད་སྒྲིག་འཛུགས་གསར་ལ་མ་བཟོས་ཡོན་ཅང་པོ་དེ་གི། ཆུང་ཆུང་བྱས་མ་ལ། ཏིས་ཀ། ཡེ་ད་གཉིས་པ་འགྲོ་ཤ་ཤ་ར། དང་པོ་དེ་ཡི་ག་ལ་ཐོབ་སོང་། གཉིས་པ་དེ་ཟློས་གར་ལ་འཛུལ་ནས་ད་ང་ལོ་ག་ཚོད་འགྲོ་གོ་རེད། ཏིས་ཀོ། ང་ཚོ་མཉམ་དུ་འཛུལ་མ་ར། ཡོད་དྲན་སོང་ད་གི་ཡ། ཨ་ཅག་གི་ཡ། ལོ་འདི་ནང་ལོ་ཏག་ཏག་འཛུལ་མ་ར་ཕྱེད་ཀ་ལས་ར་ཡང་འཛུལ་ཨོ་ཤིན་ཏུ་ཆགས་ནས་ལོ་6་འགྲོ། ནི་རང་། ང་དྲུག་པ་ར་ནིང་། ད་གཉིས་ཀས་འགྲིགས། དྲུག་པ་ར། ཨ་ཅག་རེད་རེད། ད་ང་དེ་ཅི་སུ་ན། འདུག་ལ་ཁ་རེ་ཡ་མ་ཚ་ལ། གཉིས་པ་དེ་ཡ་ད་གཉིས་ཀས་འགྲིགས། གསུམ་པ། ཨ་ནི། གསུམ་པ་དེ་བྷི་རེན་ཌི་ད་མང་ཆེ་འགྲོ་ཡ་ངེད་ཀྱི་ད་ག་ནི་ཤོ་པིང་བྱེད་དགོས། ཚ། ཚ། དང་པོ་ང་ར། ང་ཉོ་ལ་དྲི་བ་ཁག་པོ་དེ་དང་པོ་ང་ར་ཅག་ཁྱེད། H&M། ར། H&M་དང་ཛ་ར། ང་ཉོ་མ་ཁ་ཛ་ར་ཕི་ནི་ཤི་ཡ་ནང་གི་ལེ་ཡ་ནང་གི་ང་ར། ཡོ་མ་ལ་ངས་H&M་བྲིས་ས་དེ་ཛ་ར་ལ་དེ་ཚ་ནི་བྲིས་མེད་ལ་ནང་གི་ལ། ཛ་ར་ཡོ་མ་ཡོ་མ་ཛ་ར་བྱིན་ཡོང་ར་མི་བྱིན་ཉོ་རོ་དེ་དོ་ག་ར། ཨོ་ཅི་ཉོ་གི་དེ་ང་ལ་ཟོས་ཧོར་མ་ལ་ཟ་ནི་ཨ་ནི་མ་ལ་ཟ་གི་H&M་བྲིས་ལ་ཟ་གི་ཧོར་མ་ཟ་ར་ཨ་ནི་ཟ་ཨ་ཅེ་རང་ཟ་ཟེར་ཁ་ཡོ་ཅི་ཅིག་ལ་ནི། ད་ཁྱོད་དེ་རིང་ལུས། ཨོ་ཨོབ་ཤན་ནོ་མ་ཅི་མ་ཞོ་ཡོད་རེད། ཨེག་ཛེག་ཅིག་བྲིས་ལུས་ཅང་། ད་ད་རིང་ཏིས་ཀ། ཏིས་ཀོ་ཏིས་ཀོ་ད་དང་པོ་ཆོ། ག་བ་བྲིས་ན་བྲིས། ཁ་ཆེ་ཁྱེད་ཁ་ཆེ། ཁ་ང་ཆེ་བྲིས་ར་མ་ག་རེ། ཡོད་མ་རེད་ད་ཨ་ཅེ་ཁྱེད་ར་བྲིས་ཡོད་མ་རེད་ད་ཅི་ལེན་པ་སོང་། པ་སང་ཏི་ལ། དྲི་མ་ཀུན་ཡག་པོ་དེ་ཨོ་ད་ག་ཅི་ལེ་གི་མི་འདུག་འདུག་བ་ལ་ད་ད། ཨི་ཤི་ཡ་ཤོ་ལ་ད་ཉག་ཤོ། དྲི་བ་བཞི་པ། དྲི་བ་བཞི་པ་འདི། ང་དཔེ་གོ་བ་ཅི་དང་ནི་ག་ད་ཨ་མ་ཡ་ང་མགྱོགས་སུ་ཤི་ཏོ་ལ་ལ། ད་ཡོད་མ་རེད། བརྙན་ཐུང་བཟོས་གོ་ར་ད། ད་བཟོས་དུས་ཙམ་པ་ལ་སུས་ནས་ད་རྒྱབ་སྐྱོར་སྤྲད་མཁན་ཞིག་ད་ཡོད་ར། ད་སོ་སོ་སོ་ལ་ད་ང་ལ་རྒྱབ་སྐྱོར་སྤྲད་མཁན་ཡག་ཤོས་འགྲོ་ད་མི་སུ་ཆགས་གོ་ར་མེད་ད། ཤིང་གི་ཡོང་ཤིང་གི། ཏན། ང་རེད། ཨོ་ཡ་ཡ་ལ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 ། མེད་པ་དེ་ལ་སྐད་ཆ་ཡོད་མ་རེད། ཨོ་ཡོད་མ་རེད། ང་ཁྲིད་སེ་ཁྲིད་སེ་ཡིན་ནི། ཅི་ཅོ། རང་། བྱིན་སོང་། བྱིན་ཡོད་ད་ཡང་བྱིན་ཡོད་ད་ཡང་། བྱིན་ད། ཨ་ལེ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 ། བྱིན་ཡ། ད་ཕ་སེ་ཤ་ད་རེ་ཡ་པོ་ཌར་འདི་ཆུ་འགྲོ་ཆེ་བ་ཟེར་སྙིང་རྗེ་སྟ་པོ་ཌར་ད་མ་ཤོར་ར། ག་རེ་བྱིན་ན་བྱིན་ང་ད་ཁྱོད་ནི། ཨོ་ཆུ་ཁ་ལེ་ཁག་པོ་ཤོར། ད་རེ་སྙིང་རྗེ་ནག་པོ་མ་ཆེ་བ་ད་སྙིང་རྗེ་མ་ཆེ། ཤོ། ཁྱོད་ག་བྱེད་དང་པོ་ཁྱོད་བྱེད་ད། ང་ལ་ཚིག་ཆུ་ཏོ་བྱེད། ང་མྱངས། ཆུ་ཏོ་བྱེད་པས། ང་ནི་མཐོང་གི་མི་འདུག་སྙིང་རྗེ། ད་ཅོ་པའི་ཨ་བུ་དེ། ཨོ་ད་ཚ་ཧ་ཅེ་ཧ་ཅེ་འགྲོ་ཡོད་མ་རེད་ཅི་གོ་ར་བྲིས་ཡོད་རོ་རེད། ཁྱོད་ལ་སྐད་པར། ཨ་མ། ཨོ་ད་དྲི་བ་ལྔ་པ་འདི། དུས་ཚོད་སྟོང་པ་ལ་ཡོང་ང་ག་རེ་བྱེད་དེ་དགའ་བོ་ཡོད་རེད། གཉིད་དུ་བྲོས། གཉིད་ཡོད། གཉིད་དྲན་མ་རེད། ཨ་ནི་ལན་པར་ཁྱོད་ཨ་ནི་ཨ་ཅེ་བྱེད་དགའ་བོ་ཡོད་གི་ང་གཉིད་ཡག་ཧ་གོ་ནི། ད་ཧ་མི་ད་ཡིན་པ་བྱས་ཤི། ཨོ་གཉིད་དྲན་ཡོད། འདི་སྐོར་ད་ང་བསམ་བློ་བཏང་ཆོག་འདི། ཨ་ཅེ་དུས་སྟོང་པ་ཧ་ཅེ་དགའ་བོ་ལན་པས། ད་གཅིག་ད་བེད་ག་ལ་འོར་ད་མེ་སྒྱོགས་སྐོར་ཨོབ་ཤན་གཉིས་བྲིས་ཡོད་ནས་ནས་ད་གཅིག་ཏག་ཏག་བྲིས་ཡོད་གཅིག་བེད་མེ་སྒྱོགས་བྲིས་ན་ཤོར་རེད་ད་ལོ། ག་རེ་རང་། ང་རེད། བོ་གོར་དང་གདོང་པ་རེད། ཕེ་ཤལ་རུ་ཞིག་ཡང་བཟོ། མ་རེད། སྐད་མོ་ཡ། ཁྱོད་རང་ངས་ནོར་ངས་ག་རེ་ལབ་པ། གཙང་མ་བཟོས་དང་ཡོ་ང་། ག་རེ་དྲི་བ། ཨ་ན་ཚོ་ངས་ལབ་གི་དེ་བྱེད་དགོས་ཡ་ནི། གཙང་མ་བཟོས་དང་། སྐོར་ར་འགྲོ་ཡ་འགྲོ། སྐོར་ག་བ་སུ་བེ་ཤུ་སྐོར། བཀྲ་ཤིས་བཀྲ་ཤིས་སྐོར་ཡ་ཡོད་མ་ལ་ས་གཞན་པ་དེ་བཤད་ལ་ས། ཡོད་མ་ག་རེ་ན་ཨ་ཅེ་ཁྱེད་དེ་གི་ཉི་ཟླ་སྐོར་ཅི་དེ་ཁོ་གཉིས་ཡ་པ་གཅིག་པོ་གཅིག་ཡ་པ་དེ། ད་ཡོད་མ་ལ་ནེགསི་ཅ་མོ་མེ་ཐོས་དེ་གི་ཁྱོད་རང་གཉིས་ཀ་ད་ནི་ཉིས་སུ་ད་ད། མ་ར་མེ་ཚོ་ཕ་ཆིང་ཆིང་ཡིན་དྲན་ན་ཚིག་ཆུང་ཆུང་ཆུང་ཀ། ཡ་ཇོ་ཤོ། ཡེ་ང་གཅིག་ལ་གཅིག་ཐོབ་ད་གཅིག་མིན་ཡོང་། ད་མི་ཚང་མ་ལ་འདི་ཡོད་ར། ད་སོ་སོ་ལ་ཨ་ཅག་འོ་མ་སྤུན་ཀྱག་ཆུང་ང་ཅོ་ཅོ་འགྲོ་ཡོད་ར། ད་ང་རང་བསམ་པ་ལ་ད་ག་རེ་ཡོང་ཆོག་པ་ཆེ་བསམ་གོ། ང་ལ་འདི་ཡོད་ན་འགྲོ། ཚ་སི། ང་ལ་ལ། ཅོ་ཅོ་རྒན་པ། རང་། Brother. ཨའི་འགྲིགས། ཨའི་ལ་ཨའི་ལ་རི་ཚོ་ཨའི། ཚུལ་མའོ་ཆུ་ཕ་ནག་པོ་ཆུ། ཨོ་ད་འགྲིགས་ས། གོ་ཤིན་མ་ཤི་ཏང་སོང་། དེ་སུབ་ཀྱི་རང་ལ་ས། ག་འདི། ཨོ་ད་དེ་ག་དེ་སྐད་དུ། ཇི་ནི་སོ་ཇི་ཇི་ཡ་ནི་འགྲིགས་ས་སི་རང་ནི། ཞེ་ན་སོང་ཇི་བོར་སོང་། ཨ་ནི་རེད། ཨ་ནང་ལ་ད་ངེ་ཡི་ར། ད་སྒྲིག་འཛུགས་གཅིག་ལུག་རེད་ཡོ། ཉེ་བ་ཞིག་ཟེར་རེད་ཡོ། ད་ཨ་ནི་ཁ་རེད། ཨོ་ད་ལུག་ཡ་མི་དགོས་ཞིག་ངའི་སྒྲིག་འཛུགས་གཏོར་རེད་ཡོ། ད་འོ་འདི་གར་ད། ཨ་ཅོ་ཁྱོད་ཉེ་བ་ཁྱེར། ཨོ་འདི་བྱེད་ལོ། ཉེ་བ་ཁྱེར། འདི་རུ་གར་ད་སྒྲུབ་པོར་བཤད་རེད་ཞིག་རོགས་རེད་ཞིག་ང་ཚ། ཨའི་ཚ། མཉམ་དུ་ཡིན་པ། དང་པོ་མོར་ལ། ང་ར། དང་པོ་ཁྱོད་ལ། ཧེར་ཀཊ་སྐྲ་གཏུབ་རང་འདི། ང་ཡི་སྐྲ་གཏུབ་རང་འདི། ལས་སླ་ཁུར་ད་ཡང་ཁྱེད་རང་གཉིས་ལ། ད་ལས་སླ་ཁུར་ནས་མ་ཁུར་ནས་རེད་ད་ཟེར་ཡ་ལ། སྔོན་ཆད་ན་སྐྲ་གཏུབ་སྐོར་ནང་ང་དེ་སྡོད་ཁང་ནང་སྐྲ་གཏུབ་ཆོག་མ་རེད་ཡ། སྐྲ་རིང་པོ་ཡོད་རེད་ཁམས་སུ་འགྲོ་ཆེ་ངས་སྐྲ་དེ་ཁམས་སུ་གཏུབ་ཡིན་པ་གོང་ཚད་ཡག་ལ། ཨ་ནི་ང་ཉེ་བ་ཡ། རང་ཡང་མཉམ་དུ་ཡིན་པ་ཉེ་བ་མཉམ་དུ་ཁྱེར། ཉེ་བ་མཉམ་དུ་ཁྱེར་ཅང་ཏོ་ང་ལ་དྲིས་ད། ཟླ་བ་གཅིག་རེ་ཕྱེད་ཀ་ཡོད་ང་ཚོ་ཁེ་རི་འགྲོ་ཕྱིར་ཉ། ད་ང་དྲི་གི་ཡོང་། ད་དྲི་བ་རྫོང་ཡིན་འགྲོ་ཕྱིར་འགྲོ་ཨ། ཡིན་རེད་ཡ། ཨ་ནང་། ངས་ཟ་ཡང་ཞིག་ད་དྲི་བ་ག་ཚོད་ལས་རྫོགས་ཚར་ཤག་ནི། དགེ་བ་ལགས་ད་དགུ་བ་དྲིས་མེད་ལགས་ཅིག་ག་དྲི་བ་ག་ཚོད་དྲིས་ཡ་ཅིག་གི། ཨ་ཅེ་དགུ་དྲིས་ཡིན་རེད་ད། དགུ་ཨ་མ་ཉུང་དྲགས་འདྲ་གོ། ང་ཡ་ཨའུ་ཌོར་དང་ཨིན་ཌོར་ད་ག་རེ་འདི་ག་ཡོད། ང་ར་ཨའུ་ཌོར། ཨའུ་ཌོར། ཨོ་ཨའུ་ཌོར་བྲིས་ནི། ཨའུ་ཌོར་ནང་ནི་མ་ཨིན་ན་བྲིས་ལ། ཨའུ་ཨིན་ཌོར་བྲིས་ནོ། ཡོད་རེད་མ་ད་འདི། ཡིན་པ་དེ་ཡིན་པ། ཨ་ལ་ལ་ལ། ད་དེ་རིང་ཡང་པའུ་ཌར་ཅིག་བྱེད་ན་མ་ཤེས། ཧ་ཅང་སྐད་ཡིན་ཤི་ཅི་ ཚེ་མ་པ་ཚེ་མ་པ་ཚ་ར་ཅི་བ་ངས་ཅིག་ཡོད། དྲི་མ་མི་འདུག་ད། དྲི་བ་ཊཕ་ཀུན་ད་ངས་སྔོན་ཆད་ན་ཡོད། བད་སྐོར་གཏིང་ཟབ་པོའང་འགྲོ་དགོས་བསམ་ཟེར་ཡ་ཡང་། དེ་ནས་དྲི་བ་ད་ལྟ་དྲི་བ་གཉིས་ཨ་ནི་ར་ཨོབ་ཤན་ཁེ་བཟང་ཆེ་ག་རེ་བསྐུར་ནི་ར། རེད། ཡ་ད་ད་ལྟ་ད་ཟློས་གར་འཛུལ་ར་ཟློས་གར་མ་ལེན་ཡོད་ནས་ཡོང་ང་སློབ་གྲྭ་ག་ག་ཚ་སི། ངའི་ཚ་སི་ཚ་ད། ད་དེ་ག་མེ་ཧ་མ་སི་མེ་དེ། ཡེ་སི། ཅིག་ཅིག་ཅིག་ཡང་ཆེར་ད་ཧོ་ཡ། གི་ཡོད་ཅང་མོ་དེ་གི། ཁ་ངས་ལ་སློབ་གྲྭ་ག་ཡི་ག་ཡི་ནང་ད་དུས་དང་པོ་དྲི་བར་ད་ང་ཚོ་ང་ལ་གོ་སྐབས་སྤྲད་ཟེར་ར། ང་ཨབ་ལ་མེ་ང་ཨབ་ལ་མེ། ང་ཨབ་ཚ་ཚ་སི། གཅིག་གཅིག་ཝན། ད་ད་ཨབ་ཨབ་ཨབ། གཡུ་སྒྲོན་དང་པོ་རེད་ད་ནི་ངས་ནི་གི་ས། ག་རེ། སི་སི་དར་ཇི་ལིང་དང་ཨ་ནི་གོ་པལ་པུར། རང་། སྤོག་ར་སྤོང་དར་ཇི་ལིང་གོ་པལ་པུར། དེ་ཁྱོད་ནོར་སོང་གཅིག་ཆེ་སོང་སྤོག་ར་སྤོང་ཆེ་སོང་། སྤོག་ར་སྤོང་ན་ན། སམ་བྷོ་ཊར། ད་ཁྱོད་ཤེས་ཤེས་ད་མོ་རེད། ཡི་གེ་ང་ལ་ཆེ་ར། ཏོག་ཀྱོ། སྤོག་ར་སྤོང་ངས་ལ་ནམ་ཞིག་གོ་ནི་མེད་ཡ་ཡི་ག་ང་ཡང་མེད། འོ་འདི་ཧ་གོ་རེད་ད་མོ་ཧ་གོ་རེད། སྤོག་ར་སྤོང་འགྲོ་ཨ་ཅག་ང་ལ་མི་ང་ཧ་གོ་མི་སྲིད། ལ་ཉོས་ཀྱི་ང་འོ་འདི་ག་ཞིག་ད་ངས་ཁྱོད་ཚོ་སྒྲུང་མང་ཤོས་ཤེས་ག་ང་ཆུང་ཆུང་ག་འདྲ་ཡོད་ནི། ཡེ། ཨ་ཅག་ང་ཁྱོད་རང་ལ་ཨ་ཅག་དྲི་བ་ཡང་དེ་འདྲ་ག་འདྲ་བྱས། ད་དྲི་བ་བསྐུར་ན་འགྲིག་གོ་ད་ཅིག་ཁྱོད་རང་ཚུར་དྲིས་རུང་ན་དྲི་བ་ག་རེ་བསྐུར་ན་འགྲིག་གོ་ད། ད་ཤ་ཤ་ད། ཤ་ཤ་ལབ་མ་རེད་ལེ་ད་བསྐུར་ན་ལེ་ད་ད་ཞིག་ཡ། གཅིག་གཅིག་བསྐུར་འགྲོ་བྱེད་སོང་བསྐུར་འགྲོ་གི། བསྐུར་རོ། ང་ཞིག་ཡ་ཆ་འགྲོ་ཡ། ང་ཆུང་ཆུང་ག་ལ་ངའི་མིང་ག་རེ། མིང་། ཨོ། ད་བསྐུར་ལེ་མ་ད་བསྐུར་རེ་སོང་ན་ད་ལ་བྱེད་མ་བྱེད། ད་ཁྱོད་རང་ནོར། ངའི་ཆལ་ཧུཌ་ཕེ་རེན་ཌི་གི་ཚང་མ་ཡི་ཡོད་ད་ང་ཆུང་ཆུང་གྲོགས་པོ་ཚང་མས་ང་ལ་ཡོད། ག་རེ་མིང་ཡིན་ནི་སྐད་བཏང་སྐོར། ཆལ་ཧུཌ་དེ་ཚོ་ཡོད། ད་འོ་ཆལ་ཧུཌ་སུ་རང་དེ་སྐད་ཆ་དྲིས་མ་ཤེས། ད་འདི་ད་ངའི་ལ་ཡིན་ཁྱོད་རང་གཉིས་ལ། ང་ཚ། ང་ཚ། ཡི་ག་ཀླད་པོ་རེ་ཡིན་བྲིས་རོ། ཐུ་ར། ང་ར། བོམ་མ་ལེ། བོམ་མ་ལེ། དེ་ཚོ་ལ་བོམ་མ་ལེ་ན། ཟོ་ཞིག་ང་ནོར་ཧ་ཀྲོམ་བོ་ཡི། མ་རེད། ཁྱོད་རང་གཉིས་ཀས་བསྡད་ཤོག་ངས་ཡིན་ན་ཡིན་མིན་དུ་ཛམ་ཛམ་ང་ཆུང་དུས་རོགས་པ་ནང་ང་མང་ཞིག་བསྟན་འཛིན་དབྱངས་སྒྲོན་ལབ་ཀྱི་རེད། ང་ཡོ་དབྱངས་སྒྲོན་མིན་ཡོ་བསྟན་འཛིན་དབྱངས་སྒྲོན་ལབ་ན་དཔེ་ཕིལ་ཀིའུ་ཊི་ལ་ལ་མ་སེ། དེ་ཟེར་ནི་ཁྱོད་རང་གཉིས་ དང་པོ་ཅི་ད་ང་ད་ངས་དང་པོ་ ད་ངས་མ་དང་པོ་བྲིས། ཨོ། ཨ་ཅག་མོ་མགོ་འཐེན་མ་ལ་ད་ངས་མགོ་འཐེན་མི་འདུག་མགོ་འཐེན་གྱི་འདུག་ཨོ་ད་འོང་ཞིག་ང་ནི་གཉིས་ཀས་བྱས་འདུག་ཡ་ཡ་ཡ། འདི་འདི་བྱིས་མི་འདུག་ལོ། མིག་པོ་སྦྱར་བོ། མགོ་འཐེན་ཡ་མར་ད། མགོ་འཐེན་ན་ང་རང་གཉིས་ཀས་བྱས་འདུག་ངས་ཚང་མ་ལྟ་བོར་ད། ཡ་མ་ར་ང་རང་ཚོའི་ཚུགས་སུ་ད་ངས། ཇོ་ནི་ལེ་བ་རེད་འདུག་ད་ང་ཚོ་ད་ང་ཤོར་སོང་ཡ། དྲི་བ་ཡོད་བད་ཁོ་རང་དཔེ་དག་པོ་ང་འཛུམ་ཡ་བད་གཏིང་ཟབ་པོ་ང་། ད་ཡིན་པ་ཆ་ཞིག་ལ་སྐྱོ་བྱུང་སོང་། ཨ་ནི་ཁྱེད་རང་གཉིས་ཅིག་ལ་ཡོད་པས། ཨ་ནི་ཨ་ཅག་གི་ཡུ་ཊུབ་ནང་བརྙན་ཐུང་འདི་གའི་མང་མང་གཟིགས་རོགས་གནང་སྐུ་མཁྱེན། ཨ་ནི་ Like, share, subscribe. སབ་སི་ཀ་རའིབ་ཡིན་གཅིག་མིན་བྱེད་རོགས་གནང་། ད་ནི་གཅིག་པུ་བྱས་མ་རེད། ཨོ་ཐུགས་རྗེ་གནང་། དམིགས་བསལ་གྱི་ད་རེས་ཀྱི་སྐུ་མགྲོན་ནི་ཨ་ནི་ད་ངའི་སྤུན་ཀྱག་ཆུང་བ་ལ་ནི་འགྲིག་གོ་ར། ཨ་ནི་ཁོང་གཉིས་ལ་ཐུགས་རྗེ་གནང་། ཡི་གེ་ལ་དང་ཡུ་ཊུབ་ལ་ཨ་ནི་ད་རིང་སྤྲོ་བོ་བྱུང་སོང་། ཨ་ནི་རྣམ་པ་ཚོ། དེ་ནི་ཐུང་དུ་ད་སྐྱིད་པོ་རུ་བྱུང་སོང་། གཟིགས་མོ་གཟིགས་མཁན་གསར་པ་རུ་བྱུང་ན་དྲན་པ་མ་བརྗེད་པ་བྱས། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཨ་ནི་རྣམ་པ་ཚོ་གིས་ད་ལྟ་བར་དུ་ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ར། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ད་ལྟ་ངའི་སབ་སི་ཀ་རའི་བར་དེ་ཨ་ནི་5K་ལ་སླེབས་འདུག་མགྱོགས་པོ་རེ་སླེབས་ཀྱི་རེ་བ་བྱེད་ཀྱི་ཡོད། ད་སྤྱི་བཏང་གི་ཕྱི་ལོགས་ལ་ད་འགྲོ་ཞེས་ཏིས་ན་ཚ་དེ་བཞིན་དཀའ་ལས་ཁག་པོ་རེད་འདུག་ར། ཨ་ནི་ང་ཚོ་ནང་ལོགས་ཁོ་རང་ལ་ད་སེན་མོ་འགྲོ་ཞེས་རྣམ་པ་ཚོའི་ཆེད་དུ་ཨ་ནི་གྲ་སྒྲིག་འགྲོ་བྱེད་ཡིན་ར། ཨ་ནི་ད་རང་རེད། ཨ་ནི་ཚང་མ་ལོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་སྐུ་མཁྱེན་དྲན་པ་མ་བརྗེད་པ་བྱས་བསྐྱར་དུ་ལབ་ཀྱི་ཡོད། ཨ་ནི་སབ་སི་ཀ་རའིབ་དང་རྒྱབ་སྐྱོར་རོགས་གནང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་ གནང་དགོས། Like, share, subscribe.